ད་འདི་ག་རེ། ད་ལྟ་ལྟད་མོ་འདི་འགྲོ་བསྡད་འདུག་ཨ། MT ལ་ཁ་སང་ད་དེ་ཡུ་ཊུབ་པར་ད་ང་ཁོ་རང་མིང་གང་ཚ་དྲན་གྱི་མི་འདུག་དགའ་ལྡན། དགའ་ལྡན་ཡིན་ས་རེད། དགའ་ལྡན་ལ་བྲིས་འདུག་ཨ། ཁོ་རང་གིས་བརྙན་ཐུང་ཅིག་བཟོས་འདུག་ཨ་ཡ། ང་ཚོའི་གཉིད་མེད་དེ་ལས་ཀ་ཡག་པོ་བྱེད་ཀྱི་མི་འདུག་དོན་དེ་ཞིག་ཏག་ཏག་རིང་རྒྱུར། Update on my case ཟེར་བ། Tibetan YouTuber བསྟན་འཛིན་དགའ་ལྡན་Vlog རེད་ཤག་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཆུ་ཚོད་2་སྔོན་ལ་ཁོ་རང་གིས་ཨབ་ཌེཊ་ཅིག་བཟོས་ཤག་ང་དེ་གཞུག་གུ་ལྟ་ཡ་ཡིན་ར། ངས་དང་པོ་བསྟན་འཛིན་དགའ་ལྡན་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཁྱེད་རང་གིས་ད་ལྟ་དེ་ག་ལ་རེད། དེ་སྔོན་གྱི་ད་ལྟ་ཁྱེད་རང་ལ་ད་ལྟ་བྱུང་རྒྱུ་འབྱོར་བ་དཀའ་ངལ་འཕྲད་རྒྱུ་ཅིག་འོ་འདིའི་སྒང་ལ་བརྙན་ཐུང་བཟོས་པ་དེ་ལ་ང་རང་གིས་དངོས་གནས་བསམ་བློ་ཡག་པོ་ཞིག་བཏང་དུས་ཙམ་པ་ནས། ཁོ་རང་ལ་ངས་ཐུགས་རྗེ་ཆེ་ལབ་དགོས་རེད་བསམ་གྱི་འདུག་ང་རང་བསམ་ཚུལ་ཡིན། ང་རང་ངོས་ནས་ཐུགས་རྗེ་ཆེ་གནང་ཞུ་གི་ཡོད། གང་ཡིན་ལབ་ན་ཁོ་རང་གི་ལ་འདི་བྱུང་ནས་ནི། ང་ཚོ་ནང་ཁུལ་ལ་བཤད་བསྡད་བྱས་བརྙན་ཐུང་དེ་གལ་སྲིད་བཟོས་མེད་པ་ཡིན་ན་ང་ཚོ་ཧ་གོ་མ་རེད་བ། ཨ་ནི། འདི་བཟོས་ཙང་ད་ང་ཚོ་ཚང་མ་ཏོག་ཙམ་ཅིག་དམིགས་བསལ་གྱི་ཟོན་བྱེད་ཀྱི་རེད་བ་ཡ། ཨོ་དེ་འདྲ་བྱུང་ཤག་ཨ་ནི་ཡུ་ཊུབ་དེ་བཟོས་ན་རྒྱ་གར་རྐུ་མ་དེ་ཚོའི་ཨམ་ཅོག་གོ་སྲིད་ཀྱི་རེད་བ། ཕར་ཚུར་ཨོ་ཊི་བེ་ཊན་དེ་ཚོ་གིས་འདྲ་ཡུ་ཊུབ་ནང་དེ་ཁྱབ་བསྒྲགས་བྱེད་ཚར་ཤག་ད་ང་ཚོ་རྐུ་མ་རྒྱག་ཡ་མི་འདུག་འདྲ་པོ་ད་ཅིག་མེད། ཁོ་རང་ཚོ་ནང་ཁུལ་སྐད་བཤད་ཀྱི་རེད་བ། ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ཁོ་རང་ད་ལྟ་ཡག་ག་ཅིག་ལ་དངོས་གནས་ཀྱི་ངས་ནོར་མེད་ན་ཁོ་རང་ཁ་སང་ལའིབ་བི་ཌིའོ་ཅིག་ནང་ལ་ཁོ་རང་འདི་ལབ་སོང་། ད་ལྟ་དེ་ཁོ་འདི་སྦྱངས་ཡིན་ལབ་ཤི་ལབ་ཀྱི་འདུག་གལ་སྲིད་མི་གཅིག་ཚུར་འདི་བྱེད་པ་ཡིན་ན་ཕར་འདི་བྱེད་ཡ་བྱོས་ཨ། ཁོ་རང་གིས་འདི་ལབ་ཀྱི་འདུག་ཨ། ད་ལྟ་བི་ཌིའོ་དང་པོ་འདི་ནང་ལ་རྐུ་མ་གིས་འདི་བཅོམ་སོང་ལབ་དུས་ཙམ་པ་ནས་ཀེམ་ར་ཨེ་འདྲས་ཕོན་བི་ད་བི་ཌིའོ་བཟོ་གི་ཡོད་ཟེར་བ། ཡུ་ཊུབ་ཨེ་འདྲས་བྱེད་འགྲོ་དེ་དུས་རྒྱབ་ལོགས་ནས་ཨེ་འདྲས་འགྲོ་དེ་དུས་ཏག་ཏག་པུ་རུབ་རྒྱ་གར་གྱི་རྒྱབ་ལོགས་ནས་ཐག་པ་ནས་མཆོངས་སོང་ཨ། ཁ་རས་གྱོན་རྒྱུ་ཅིག་ང་ཚོ་འདི་མཐོང་ནས་སོ་སོ་ཐ་རས་བྱོས་བ་ཞེད་སྣང་སྐྱེས་ཅིག་ཨ་ནི་ཁོ་རང་གིས་ད་སྟབས་ཡག་ག་ཅིག་ལ་ཁོ་རང་གིས་ཕར་འཛིང་ཐུབ་ཤག་ཨ་ནི་ངས་ནོར་མེད་ན་ཁོ་རང་གིས་ཕར་འཛིང་ཐུབ་བྱས་ནས་ནི་ཁོ་དེ་འདྲས་ཐར་དེ་ནས་ཕར་ཐར་རྒྱུ་རེད་ཤག་ཁོ་རང་གིས་ཡག་པོ་བྱས་ཤག good job ར། ད་དེའི་ངོས་ནས་ཡང་ང་རང་ཚོ་བོད་པ་མི་གཅིག་གིས་འཇོན་པོ་བྱས་ཤག་བསམ་གྱི་འདུག་ར། ད་ང་ཚོ་འདྲ་བོ་སྐྱེ་དམན་གཅིག་ལ་གལ་སྲིད་ད་ང་འདྲ་བོ་ཞིག་འདྲས་འགྲོ་བསྡད་ཡོད་ད་ང་ཡི་ད་མགྱོགས་པོ་འགྲོ་འགྲོ་ཡོད་ར་ཞེད་སྣང་འདྲ་བོ་ཞིག་བྱས་སོང་ཉེན་ཁ་སྐྱེས་སོང་ཨ། ང་ཚོ་ལྡི་ལི་ཕྱོགས་ལ་ཡིན་གཅིག་མིན་གཅིག་འགྲོ་དགོས་འདུག་ཨ། ཕར་ནོར་འགྲོ་ཡ་ཡིན་ན། གཡོལ་ཡ་ཁོ་ར་ཐབས་ཤེས་མི་འདུག་ལྡི་ལི་དེ་འགྲོ་དགོས་འདུག་ཨ། ང་རང་ད་ཡང་ལྡི་ལི་འགྲོ་ཡ་དགའ་པོ་ཡོད། གནམ་ཚ་པོ་ཡོད་ནའི་རེད། ག་ཁྱད་པར་ཞེ་དྲག་མི་འདུག་ཉི་མ་འདི་ཟམ་པ་འདི་སྒང་ལ་ཕར་མང་པོ་འགྲོ་མྱོང་། ང་ཚོ་ཉི་མ་2000་ནད་ཡམས་ཀྱི་སྔས་སུ་བསྡད་པ་ཅིག་ལ་རེད། ང་ཚོ་དེ་ལ་འགྲོ་ཡིན་པ་འདི། ང་ཚོ་འདི་ངའི་ཁྱོ་གའི་པཱ་ལགས་ཆུང་ངའི་གི་ལོངས་སྤྱོད་ཕ་གི་མཚོ་པད་མ་ལ་འགྲོ་རེད། ཇི་ག་ལ་འགྲོ་ར་བམ་ཚོ་བཏང་བྱས་ནས། ཨ་ནི་དེ་ཡིན་གཅིག་མིན་གཅིག་དེ་ལྡི་ལི་རང་ནས་འགྲོ་དགོས་འདུག་ཨ། ཨ་ནི་ང་ཚོ་ལྡི་ལི་ལ་སྡོད་དུས་ང་ཚོ་གནམ་ཚ་བའི་སྒང་ལ་སྤྱི་ཟླ་དྲུག་པ་ལ་ས་ག་ཟླ་བ་གཅིག་ག་ལ་རེད། ཨ་ནི་ལྡི་ལི་སླེབས་ཚར་ན་ང་ཚོ་ད་ཡང་བོད་པ་ཧ་གོ་གི་ཡོད་པ། ཕྱུ་པ་བཙེམ་དགོས་ཡོད་པ། ཟམ་པ་འདི་སྒང་ལ་བར་བར་འགྲོ་ད་ང་ཚོ། དེ་ཁོ་རང་ལ་ཕ་གིའི་རྒྱ་གར་རྐུ་མ་དེ་ཨེ་འདྲས་མཆོང་དུས་ཙམ་པ་ནས་སོ་སོ་བསམ་བློ་འཁོར་ཡ་བྱོས། ཨོ་ང་ཡི་འདི་སྒང་ལ་ཡར་མར་མང་པོ་འགྲོ་ཡིན་ལབ་ཡ་བྱོས་པ་ཞེས་བྱོས། འདི་འདྲ་འདྲ་པོ་ཅིག་ཚོར་སོང་། ཨ་ནི་ད་ད་ལྟ་གལ་ཆེ་ཤོས་དེ་ད་ང་རང་སྒེར་གཅིག་གི་ངོས་ནས་ག་རེ་བསམ་སོང་ལབ་ན། ཚང་མ་སྐུ་མཁྱེན་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱིས་ད་ཕར་ཚུར་འགྲོ་དུས་ཙམ་པ་ནས་གཅིག་པུ། ད་ག་ལ་འགྲོ་མི་དགོས་བྱུང་ན་གཅིག་པུ་མ་ཕེབས་རོགས་གནང་ཞུ་ཡ་ཡིན་རོགས། དངོས་གནས་ཀྱི་ད་དངོས་གནས་ལས་ད་ཕོན་འདྲ་པོ་ཅིག་ང་བི་ཌིའོ་ང་འདྲ་པོ་ཡིན་ན་བི་ཌིའོ་བཟོ་གི་ཡོད་དུས་བི་ཌིའོ་རྒྱག་འགྲོ་དེ་ཡོད་ལ་ཕོན་འཕྲོག་བྲོས་ན་བྲོས། དངོས་གནས་ལས་ཕོན་གསར་པ་ཉོས་ཆོག་རེད། གལ་སྲིད་མི་ལ་ཅིག་བྱུང་པ་ཡིན་ན་ད་དགའ་ལྡན་ཁོ་རང་ལ་དཀོན་མཆོག་གིས་སྐྱབས་ནི་ཁོ་རང་གི་ཕར་འཛིང་ནི་ཁོ་རང་ལ་ད་ནི་འདུག་ལྟ་ན་ཁོ་རང་གི་སྐྱོན་ཆ་བྱུང་མི་འདུག་ར། ལག་པ་ལ་རྨ་ཅིག་བཟོས་པ་ཁ་སང་བསྟན་གྱི་འདུག་ར། མཇིང་པ་ཏོག་ཙམ་ན་གི་འདུག་ལ། དེ་ལྟ་ན་ཡང་ཡིན་པ་ར། སོ་སོ་ནོར་མལ་ཨ་འདྲས་འགྲོ་དུས་གཅིག་མཆོང་དུས་ཙམ་པ་ནས་གཟུགས་པོ་ཏོག་ཙམ་འཁྲུག་ཐེབས་ཡོད་ར། ཁྱེད་རང་ཡིན་ནའི་སྨན་ཁང་བསྟེན་ཡ་ངས་གལ་ཆེན་པོ་རེད་བསམ་གྱི་འདུག་ད་ང་རང་འདི་འདྲ་བསམ་སོང་ར། ཡང་ང་ཚོ་མཚམས་མཚམས་སྡོད་པ་ཡ། ང་ཁ་ཆེ་མ་སོང་ཁ་ཆེ་མ་སོང་འདི་འགྲིག་སོང་ལབ་བྱས་ཡང་རྒྱུན་རིང་པོ་རྗེས་ལ། སྔོན་མ་གི་དོན་དག་ལ་ཁྱེད་རང་དེ་འདྲ་ཅིག་བྱེད་རེད་ལབ་ཡ་དེ་འདྲ་ཡོད་པ་མང་པོ་ལབ་ཡ་ཞིག་འདུག་བ། དེ་བྱས་ནས་ད་དེ་ང་རང་བསམ་ཚུལ་ཡིན། ཨ་ནི། ང་འདྲ་བསམ་སོང་། ང་ཚོ་སྐྱེ་དམན་གཅིག་ལ་ཨེ་འདྲ་གལ་སྲིད་བྱེད་པ་ཡིན་ན་དཀོན་མཆོག་གསུམ་པོ་མཁྱེན་ནོ། ད་ཕོན་ད་འཕྲོག་ནས་འཕྲོག་རོགས། མི་ལ་རྨས་སྐྱོན་ད་ཨ་ནི་མི། ད་ག་ལ་ད་སྡུག་ཤོས་སྡུག་ཤོས་ལ་མི་དེ་འདྲས་ད་ སོ་ད་ཁོང་ཚོས་ཀྱི་སྲས་དེ་འདྲ་བྱེད་ན་གྲི་དེ་འདྲ་ད་བྱེད་ན་ཚ་བོ་དེ་འདྲ་བྱེད་ན་དཔེ་དཔེ་གསར་བ། མི་ཚུར་ལེན་ཡོད་མ་རེད་ད་མ་རེད། སོ་སོ་ཚེ་རྫོགས་ནས་ཤི་ན་ནི་ཁོ་རང་འགྲོ་སྟངས་ཁོ་རང་བྱས་ནས་ཤི་རེད། དེ་མིན་པ་མི་གཞན་དག་གི་སྡུག་པོ་བཏང་ནས་ཤི་ན་ད་དངོས་གནས་ནི་དཔེ་གསར་བ་ལས་མ་ཐག་འདྲ་པོ་ཆགས་རེད་བ། དེ་ཕྱིན་དེ་འདྲའི་སུ་གཅིག་ལ་མ་ཡོང་པ་ཤོག་ཟེར་བ། ཨ་ནི་ང་རང་ཚོ་བོད་མི་ཚོ་སྐུ་མཁྱེན་བོད་པ་ཉུང་ང་སྒང་ལ་རེད་བ། ཚང་མས་ཀྱི་ཨ་ནི་སོ་སོའི་སྲོག་འདི་རྩ་ཆེན་པོ་རེད། གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་ང་ཚོ་ད་དེ་ནས་ཕྱི་ལོགས་ལུང་པ་ལ་བསྡད་ཡོད་རེད། ཕར་རྒྱ་གར་ལ་གུང་སེང་འགྲོ་དུས་ཟ་དེ་བརྗེ་པོ་རྒྱག་དུས་པེ་ཤ་ཏིས་ད་ཏིག་ད་ཏིས་ཅིག་ཡོད་ར། པེ་ཤ་འདྲ་པོ་ཞེ་པོ་ཞེ་པོ་ད་ཡོད་མ་རེད། ང་ཚོ་དངོས་གནས་ལབ་ན་རེད་བ། ཨ་ནི་རྒྱ་གར་གྱི་མདུན་ལ་མངོན་གསལ་དོད་པོ་པེ་ཤ་མང་པོ་སྟོན་ཡ་འདྲ་བོ་དེ་འདྲ་ད་རྩ་བ་ནས་མ་གནང་རོགས་གནང་བསམ་གྱི་འདུག་ར། མ་ཕྱིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་འདྲ་བོ་དེ་འདྲ་ཡིན་ན། རྒྱ་གར་ལ་འགྲོ་ན་ད་པེ་ཤ་འདྲ་པོ་བྱོས་ན། ད་མོ་ཊ་དཔེ་བཞག་ན་ད་ང་ཚོ་ཁ་སང་དེ་བ་ན་ནིང་དེ་བ་ཡར་འགྲོ་མར་འགྲོ་བྱེད་དུས་ཙམ་པ་ནས་མོ་ཊ་བཏང་མཁན་གྱི་པེ་ཤ་ད་5000་རེ་ལབ་པ་ཡིན་ན། དམིགས་བསལ་གྱི་དོན་དུ་རྒྱ་གར་ཌ་རའི་ཝར་དེ་འདྲ་ཡིན་ན་ད། ཨ་ནི་དངུལ་དེ་ངས་དང་པོ་ནས་ཕར་ལོགས་ཀ་བཞག་ཨ་ནི་མར་ཐོན་དུས་གནམ་ཐང་ལ་མར་ཐོན་དུས་རྒྱ་གར་ལ་པེ་ཤ་སྤྲོད་དུས་ཙམ་པ་ནས། ཁོ་སོ་སོ་ཧ་གོ་གི་ར། ག་པར་བཞག་ཡོད་མེད། ཀོཊ་པོ་ཀེ་ཊི་ནང་ཡོད་རེད། ཇོ་ལ་སྦུག་ལ་ཡོད་རེད། སྒལ་པ་ཁའི་ནང་ཡོད་རེད། ཨ་ནི་ཁོའི་མདུན་ལ་ཏག་ཏག་འདི་མར་བཏོན་ནས་འདུག་སེ་སྤྲད་བྱས་པ། ཡང་མིའི་མདུན་ལ་པེ་ཤ་ཆག་པ་ཅིག་ཁ་པའི་འདྲ་གྲངས་ཀ་རྩིས་འདི་ན་འདུག་ཉེ་པོ་འདུག་ང་རང་འདྲ་པོ་འདི་འདྲ་བྱེད་ཀྱི་ཡོད་རེད་བ། འདི་བྱས་ནས་གཟབ་གཟབ་གནང་རོགས་གནང་། གཟབ་གཟབ་བྱེད་དགོས་རེད། རྒྱ་གར་གཅིག་པོ་མ་རེད་འདུག་ད། ཕྱི་རྒྱལ་ལུང་པ་ལ་རྐུ་མ་འདུག་འདུག་ང་སྔོན་མ་པོར་ཏུ་གལ་ཅིག་འགྲོ་ཡིན། ཐེངས་མ་གཅིག་ང་ད་ལྟ་བར་དུ་བྱུང་ཁོ་ར་མ་མྱོང་། ངས་སྒལ་པ་ཁའི་ནང་ཚོགས་བསགས་བྱས་ན་ང་ཚོ་རུམ་ལ་འགྲོ། སོ་སོ་དངུལ་ཏེས་ཡག་ག་དང་པཱ་སི་པོར་དང་ད་དངུལ་ཡག་ག་མིན་སྟེ། ཨོ་དེ་སྐབས་ལ་ང་ཚོ་ད་ཚོགས་བསགས་ནས་ཀེ་ཤི་དེ་འདྲ་ཞེ་དྲག་འཁྱེར་མ་རེད། ཀར་འཁྱེར་འགྲོ་གི་ར། ཨ་ནི་ཀེ་ཤི་མང་ང་དེ་དང་ཀར་གལ་ཆེ་དང་དེ་ཚོ་ཚང་མ། གང་ཅི་རེད། ཕ་གི་རུམ་ནང་སེབ་ནང་ད་སེབ་དེ་ཏེས་བརྟན་པོ་ཡོད་པའི་སྐད་ཆ་རེད། ཕ་གི་ནང་བླུགས་ནས་བཞག་རུམ་ཅེག་ཨིན་ཅིག་གཟུགས་པོ་བཀྲུས་གནང་དུས་ཁྱོ་ག་ང་གཉིས་དེ་ནས་མར་རྒྱལ་ས་ལ་ཕར་འཆམ་ག་འགྲོ་ཡོད་ར། རུམ་ནས་ཕར་རྒྱལ་ས་ཏེས་ཊེན་ཅིག་འགྲོ་ཤག་སྒལ་པ་ཁའི་ཇོ་ལ་ནང་ལ། ད་ལྟ་བར་དུ་སོ་སོ་ལ་ཅིག་བྱུང་མྱོང་ཡོད་མ་རེད་བ། ཚོ་ལམ་ཁ་ལོག་ཡོང་དུས་རེ་ལི་ནང་ལ་རེད་བ། ང་ཚོ་ཕ་གིའི་རྒྱལ་ས་ལ་ཁ་ལག་ཟ་མི་ཤི་ཏོ་མི་ཤི་ཏོ་མི་ཤི་ཏོ། ཁ་ལག་ཟ་ནས་ཚུར་ལོག་ཡོང་ཡ་རེ་ལི་ནས་མར་ཐོན་ནས་ཧོ་ཊེལ་ཡར་འགྲོ་གི་རེད་ད། ངའི་ཁྱོ་ག་ལས་ཇོ་ལ་ཆུང་ངུ་ཡོད་ར། ངའི་བ་བོ་མི་འདུག་ལེ། ཨ་ཟེར་ར། དཔེ་བསགས་སོང་ལེ། ད་ངའི་བ་བོ་མི་འདུག་ལེ་ཡིན་པ། ཨ་ནི་ཟེར་ར། ཟ་ཁང་ལ་བཏོན་པས་ཟེར། ཟ་ཁང་ལ་ང་བཏོན་མེད། དངུལ་རྐྱང་སྤྲད་འོ་ར་ལེ། སྤྲད་ར་ལེ། ང་བཏོན་མེད་ལེ། ད་དཔེ་བསགས་སོང་དེ་100%དེ་བརླག་ན་ཨ་ད་ད་གིན་ཕ་གིར་གཞས་འདྲ་པོ་བཏང་དེ་ཡོད་ར། འཚང་ཁ་ཚ་པོ་ཞིག་སྐྱེས་ལེ། དེ་བརླག་ཡིན་གྱི་རེད་ལེ། ད་ཕར་འགྲོ་སྐུ་མཁྱེན་རང་ཅག་ཕར་འགྲོ་ལེ། ངའི་ཁྱོ་ག་དཀའ་ལས་ཡོད་ཁ་ཤས་འགྲོ་མེད་ལ། ད་དགོང་དག་ཕྱི་པོ་རེད་ཤག་སང་ཉིན་བྱེད་ཆོག་རེད། ཁྱང་ཅིག་ན་རུམ་ནང་ན་མི་ལྟ་ཟེར་བ། ཕ་གི་རི་ལི་ནས་མར་ཐོན་དུས་དེ་དུས་ད་ཆུ་ཚོད་ཕྱི་པོ་ཞེ་པོ་དེ་འདྲ་ད་མ་རེད། 10་པ་ཡོལ་ཙམ་འདྲ་པོ་དེ་འདྲ་ཡིན་ས་ཡོད། སེ་ཀུ་རི་ཊི་འདྲ་པོ་གཉིས་འདྲའི་ཕར་ཚུར་འགྲོ་དེ་ཤག་ཨིན་ཇི་སྐད་འདྲ་པོ་ཆག་རྒྱུ་འདྲ་པོ་ཞིག་རྒྱག་བཞིན་ལ་ཡིན་རོ་ཡང་། Oh, please help me ལབ་ར། ངའི་གི་པར་སི་བརླག་སོང་ལབ་ཡིན་པ། ག་པར་བརླག་སོང་། ང་དྲན་གྱི་མི་འདུག་ལབ། དྲན་གྱི་ཡོད། ད་ལྟ་མི་འདུག་ལབ་ཡིན་རོ། ད་དེ་ང་ཚོ་དེའི་ཐོག་ལ་ང་ཚོ་གང་བྱེད་ཐུབ་མ་རེད། ཁྱེད་རང་དེར་ལ་ཀ་འགྲོ་ཟེར། སང་ཉིན་ཕ་ནི་ཕར་རྒྱལ་སའི་དཀྱིལ་ལ་ཊུ་རི་སི་ཊི་གི་དམག་མི་དེ་འདྲ་འདུག་དེར་ལ་ཀ་འགྲོ་རེད་ཟེར། ངའི་ཁྱོ་ག་ལ་ངས་ལབ་སོང་ར། ཁོ་ཚོ་ག་པར་བྱེད་ཐུབ་མ་རེད་ལ། ཚར་འགྲོ་ར། ཚར་ཚར་བརླག་ཚར་ཡོད་མ་རེད། ཕ་གི་སེས་བརླག་ཚར་ལ། པོར་ཏུ་གལ། སང་ཉིན་དེ་ལ་ད་དགོང་དག་ཉལ་དུས་ད་སྐྱིད་པོ་ཅིག་བྱུང་མ་སོང་། ཉོས་སོང་དེ་ནང་ཚོགས་བསགས་ངས་ལབ་པ་ནང་བཞིན་རེད། ཨོ་རོ་50་ཞིག་མ་ཞིག་བླུགས་མེད་རོ། ངའི་གི་དེ་བུ་ལ་གང་འདུག་ཨའི་ཌི་ཀར་འདུག་ཨ་ནི་ཁ་རང་ཁ་སི་ཀར་དེ་འདྲ་བོ་གཅིག་གཉིས་ཅིག་མ་ཞིག་མེད་རོ། ཅི་ད་ང་ཀར་ཁོ་རང་དམིགས་བསལ་ཞེ་དྲག་མེད། ཚོགས་བསགས་དེ་འདྲའི་ཀི་རེ་ཌིཊ་ཀར་དེ་འདྲའི་ཧ་ལམ་དེ་བུ་ལ་མེད། གཞུག་གུ་ལ་ད་སང་ཉིན་དེ་ལངས་འགྲོ་ར། ད་ཞོགས་ཀས་སྔ་སེ་ལངས་འགྲོ་ལ་ཡིན་ར་ཡང་། ཕ་གི་ལམ་སང་དེ་འགྲོ་ཡིན་རྒྱལ་ས་ལ། པུ་ལིས་ཀྱི་དེ་འདུག་ད་ལྟ་ཊུ་རི་སི་ཊི་གི་དེ་འདྲའི་ལབ་ས་ཞིག་འདུག་དེ་ལ་ཨོ་འགྲོ་ཡིན་པ། དམག་མི་འདྲ་བོ་གཉིས་གསུམ་ཞིག་བསྡད་ཤག་ཨ་ལ་ཁ་ཚེག་ཚེག་འདྲ་བོ་ཞིག་འདུག་མེད། ཁོང་ཚོ་ལྷོད་ལྷོད་འདྲ་བོ་ཅིག་གང་ཅི་སོ་མ་བཏང་ས། ངའི་སྦ་ཁུག་དང་པོ་འདི་བྱས་ནས་བརླག་ཤག་རྐུ་མ་ཤོར་ཤག་ལ་ཡིན། ཧ་ལ་ཟེར་ར། ཨ་ནི་ཁྱང་པུ་ལིས་གཅིག་སའིཌ་དེ་བསྡད་ཤག་ལོ་གཞོན་གཞོན་འདྲ་བོ་ཞིག་འདུག་ཨ་ནི་ཁྱང་ང་རང་ལ་ཨིན་ཇི་སྐད་ཁྱང་ཚོ་འཇར་མན་སྐད་ཤེས་མཁན་དེ་འདྲ་ཡོད་པས་ལབ་བྱས་པ། མི་གཅིག་འདུག་ཕོ་གསར་འདྲ་བོ་ཅིག་དམག་མི་རེད་ཤག་ཆག་སྐྱོ་འདྲ་བོ་ཞིག་ཁོ་ཡི་སྐད་ཏིས་འཇར་མན་སྐད་ཏིས་ཤེས་ཀྱི་ཡོད་ས། འཇར་མན་སྐད་འདྲ་བོ་ཏིས་རྒྱབ། ཨིན་ཇི་སྐད་རྒྱབ་བྱས་སྐད་ཤེས་ར། ཨ་ལ་ཁྱང་མིང་ལ་དེ་ལ་ནི་མིང་ལ་ཡིན་པ། ཨོ་ད་ཁྱེད་རང་ཟེར་བ་ལ་ཀི་རེད་ལ་ཁྱེད་རང་། ཨོ་མ་དམ་ཁྱེད་རང་ལ་ཀི་རེད་ཤག་ལ། ད་ལྟ་རང་དེ། ད་རང་ཞོགས་ཀས་ཡིན་ན་ཅིག་ཁོ་ཚོ་ལས་ཀ་བྱེད་མཁན་ཅིག་ད་དགོང་དག་ཁོ་ཚོ་སྤྲོ་རུ་འགྲོ་བ་ཞིག་ལྟ་ག་འགྲོ་གི་ཡོད་ར། ཏག་ཏག་ཁོ་རང་ཉོ་ཆ་རྒྱག་ས་མོལ་ཅིག་གི་ཟུར་དེ་ལ་སྦ་ཁུག་སྦ་ཁུག་མ་རེད། ཀར། ཀར་གསུམ། ཨ་ནི་ཀར་གཅིག་པོ་ཅིག་ཀར་གཅིག་པོ་ཅིག་ཕ་གིར་བཞག་འདུག་ཨ་ནི་མི་གཅིག་ཡར་སྐྱེལ་ག་སླེབས་སོང་ཟེར། ཨ་མ་ཐུགས་རྗེ་ཆེ་ཐུགས་རྗེ་ཆེ་ལབ་ཡོད་ར་ཡ། Thank God། ཁྱེད་རང་ཚོ་ཨ་ནི་པོར་ཏུ་གལ་གྱི་པུ་ལིས་ཨེ་འདྲ་རེད་ཤག་ཧི་རོ་རེད་ཤག་ལབ་ག་ཕྱིན། ངའི་ཁྱོ་ག་ནི་ཆོ་ཅེས་མི་འདུག་ལབ་ཟེར་ར། ཁོང་ཚོར་ག་རེ་ཧི་རོ་ལབ་དགོས་ཡ་རེད་ཟེར་ར། ག་ཡེ་མ་རེད་ལབ་ཡིན་པ། ཁོང་ཚོ་ག་བཅུག་ལབ་ཡིན། ཨ་ནི་ལས་ཀ་བྱེད་མཁན་ཅིག་ལ་སྐུ་མཁྱེན། ངའི་ཁྱོ་ག་ལ་སྒོར་མོ་10་བྱུང་ན་སྟོན་ད་ལབ། ད་ང་སེམས་མ་དེ་འདྲ་མེད། ག་བྱས། ཀོ་ཧྥི་བཏུང་ཡས། ཁྱེད་རང་ཚོ་ཀོ་ཧྥི་བཏུང་ཡས་ལ་ནི་ངས་སྒོར་མོ་10་སྤྲད་ཡ་ཡིན་ལབ་ཡིན་པ། ཨོ་དགོས་མ་རེད་དགོས་མ་རེད་ལབ་ཟེར་ར། ང་ཚོའི་ཇོབ་རེད་ལབ་སྟེ། ད་གང་ཅི་ཡ་ཆེ་མ་ཆེ་གལ་ཆེ་དེར་འདི་ལ་འོ་བསམ་སོང་། སོ་སོའི་ལྟོས་པས་ཡོད་ར། སྒལ་པ་ཁྱེར་ཕ་གི་ཨེ་འདྲ་ཁྱེར་འགྲོ་ར། Oh my god། རྒྱབ་ལོགས་ནས་རྐུ་མ་ག་འདྲ་སེ་རྒྱག་ཡོད་ན་དེ་འདྲའི་ངན་པ་རྐུ་མ་རྒྱག་ཤག་ད་དུང་ངའི་རྒྱབ་ལོགས་ལ་ཚེར་རྒྱབ། སྐྱེས་མ་དེ་ལ་ནི་སི་ཊོབ་རྒྱག་ཡ་འབྱོར་ད། ག་རེ་སེ་ཁ་པས་ན་ཁ་ཤ་དོན་ཚར་ཤག་ཇོ་ལགས་སྒལ་པ་འཁྱེར་ཡ་ནང་ལ་པེ་ཤག་ཁྱོན་ནས་ཁོ་རང་མ་བླུག་རོགས་གྱིས། ཨ་ནི་མི་མང་པོ་ཡོད་ས་ལ་ད་དམིགས་བསལ་ཇོ་ལགས་དེ་ཚུགས། ང་ནམ་རྒྱུན་འདྲ་བྱེད་ཀྱི་ཡོད་ད་ར་བ་ཡ། དེའི་ཉིན་མོ་དེ་ཁོ་གླང་ངན་ནོ་ཟེར་མི་རྒྱབ་ལོགས་དེ་བཞག་ཨ་འདྲ་འགྲོ་དེ་ཤག་མ་གཞི་ནས་ཟ་ཁང་འདི་ནང་ལ་འཚང་ཁ་ཤོར་འཚང་ཁ་ཤོར་ཨ་མ་འདི་ཉིན་མོ་དེ་ལ་ད། འོ་འདྲ་རེད་ཤག་འོ་རྐུ་མ་ལུང་པ་ག་བ་ལ་ཡིན་ནའི་ཡོད་རེད། གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། འོ་ག་ཡིན་སོང་ཚོགས་ཚོགས་ཚོགས་རང་རེད་པ་ཤི། ཚང་མ་ལ། ངེད་ཀྱི་ཁ་ལག་བཟོ་རྒྱུ་གི་བི་ཌི་ཡོ་འདི་སྤྲོ་པོ་བྱུང་བའི་རེ་བ་ཡོད་ལགས། རྩེད་མོ་ཤེས་ཁ་ལག་ད་དེ་འདྲས་རེད་ལའིཊ། ལགས་སོ། ཨ་ནི་མགྱོགས་པོ་མཇལ་ཡོང་། ལྕགས་པོ་གནང་དགོས་ཚང་མ་ལོ། གང་ལྟར་བི་ཌི་ཡོ་འདི་འདྲ་ཞིག་འདུག་ལྟ་རོགས་བྱེད་རོགས། ཡང་ཁ་ཤས་སི་ཀིབ་བྱེད་ཀྱི་བྱེད་ཀྱི་ལྟ་གི་འདུག་དཀྱིལ་མ་ལ་འགོ་ཚུགས་མི་འདུག་ཨ་ནི་འོ་དེ་བཞིན་ That's true, yeah. འདྲ་འགྲོ་ལ་འདྲ་གི་གནས་ཚུལ་འགྲོ་འདྲ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། ད་ཚང་མ་གཉིས་ཀ་དེ་ས་ཆ་ཞིག་བཏང་དགོས་ར། ཁོང་གི་གྲི་གསར་པ་དེ་ཚོ་ར་ཡ་ཡོད་རྣོ་པོར་ལྟ་ཁ་གཟབ་གཟབ་མ་བྱས་ན། ཁ་སང་ཉི་མ་ངེད་ཀྱིས་ང་ཚོ་ཚོང་ཁང་ལ་འགྲོ་གྲི་དེ་འདྲ་ཉོས་སོང་གང་བཅག་རྒྱུ། འོ་འདི་པེ་ཀེཊ་གཅིག་ངས་ཁ་ཕྱེ་ཡིན་པ། ངས་ཁ་ཅིག་དེ་གྲི་གཞན་དག་ཚོ་རྣོ་མེད་རྒྱུ་རུ་ཆགས་ཤག་ངེད་ཀྱིས་ད་ལྟ་གྲི་འདི་དུ་བ། ནམ་རྒྱུན་ངས་བེད་སྤྱོད་བཏང་སྟེ་ཚེ་ཐོག་འགྲོ་གི་དེ། རྣོ་ཞེ་དྲག་མེད་རྒྱུ་རུ་ཆགས་ཚར་ཤག་རེད་དུ་བ། རྣོ་བརྡར་དགོས་ཤག་འདི་ཁ་བརྡར་དགོས་འདུག་འདི་མི་འདུག་རྣོ་མི་འདུག་ཁོ། ད་ང་ཚོ་བཙོང་ཆེན་པོ་ཆེན་པོ་བཞག་ཡ་དགའ་པོ་ཡོད་པ་མང་སེ་ཁོ་རང་རྒྱབ་བྱེད་རོ། ད་གྲི་འདི་ད་འདི་འདྲའི་རྣོ་པོ་རེད། ལག་པ་གཟབ་གཟབ་བྱས་རེད་ད། ཞེ་ན་ཡོད་ད་གྲི་འདི་རྣོ་པོ་ཞེ་པོ་ཅིག་རེད་དེ། གསར་པ་ཡིན་དུས་ད་དབྱིངས་ཡོད་རེད་འདི་ལ། ཨ་ནི་བཙོང་དེ་ཀྲོ་མོག་ཅིག་གཏུབ། ཨ་ནི་རྡོག་རྡོག་ཚང་མ་དེ་ཅིག་བཟོས་འདུག་ཁ་སང་ང་ད་ལྟ་སྔོན་མའི་བདུན་ཕྲག་འདི་པ་ཅིག་ལ་ཐེངས་མ་གཅིག་དེར་འགྲོ་ཡིན་ད་ཚོང་ཁང་ལ། ཁོང་གི་ཚོང་ཁང་འགྲོ་ཡིན་པ། གྲི་བཅག་རྒྱུ་དེ་འདྲའི་སེཊ་དེ་འདྲའི་ཁ་སང་ཉི་མ་ངས་ཉོས་སོང་ང་ཚོ། སེཊ་གྲི་ཆེ་འདྲ་གཅིག་དང་འབྲིང་བ་གཅིག་བྱས་ཆུང་བ་གཅིག་མཉམ་དུ་ཡོད་རྒྱུ་ལ་སྒོར་མོ་8་སྤྲད་ནས་ཉོས་སོང་པེ་ཀེཊ། དེ་གཞུག་གུར་གཅིག་ལྟ་ག་འགྲོ་ཡིན་པ་ད་ཁ་སང་སྔོན་མའི་བདུན་ཕྲག་འདི་པ་ཅིག་རེད། གྲི་གོང་བཅག་རྒྱུ་དེ་དེ་ཁོ་རང་མི་འདུག་ད་ཡང་དེའི་བདུན་ཕྲག་ག་འདྲ་ཡིན་ན་ཧ་མ་ཟེར་བ་གང་ཅི་གྲི་ཁ་སང་གྲི་དེ་དེ་མི་འདུག་ཨ་ནི། ད་ལྟ་དེ་ཚེ་ཐོག་གི་ཊའིབ་ཞིག་འདུག་ཨ། དེའི་ཊའིབ་ད་སྐབས་སེ་ཡོད་མ་ཐར་ལོ། དྲུག་འགྲོ་གི་ཡོད་རྒྱུ་ད་ལྔ་དྲུག་ད་བེད་འགྲོ་གི་རེད། དེ་ཊའིབ་དེ་ཡོད་མ་རེད། དེ་ད་ལྟ་ངའི་དེའི་སྐབས་དེ་ལ་ང་ཚོ་ཉི་མ་དེ་གོང་བཅག་དུས་ངས་ད་ང་རང་སྤུན་ཀྱག་དང་འདྲ་ངས་སྤྲད་ནས་མིང་བྲིས་བྱིན་སྤྲད་ཡིན་པ། ངའི་ཁ་ཤས་དེ་རེད། ད་དེ་ཕྱིས་སུ་འདི་བཅད་ཡོང་གི་མི་འདུག་དེ་ལ་ཁ་ཅིག་དེ་ལ་གོ་རྣོ་མི་འདུག་ཁོ་རང་ཚོ་གྲི་དེ་རང་རང་ཁ་ཅིག་ཁོང་ལ་ཡང་གྲི་རྣོ་དར་ཡ་ཁ་ཅིག་ཡང་ཅ་ལག་ལོགས་ཀ་འབྱོར་ད་ང་ལ་དེ། དེ་ག་ལ་ཡོད་ན་མེད་ན་ང་བྱེད་མ་ཐུབ་མི་འདུག་ད་དེ་འདུག་ད་ངས་བེད་སྤྱོད་མི་འདུག་བསམ་ནས་དེ་བྱེད་ད། ད་ཡང་དེ་ཞེ་ན་ཚ་པོ་དང་དེ་ལ་རོ་གཉིས་ཡོད། གཅིག་དེ་གྲི་ཁར་ཐུག་ལ་རེད་དོ། དེ་གཅིག་སོ་ཡོད་རྒྱུ་ཅོར་གྲི། སོག་ལེ་ལ་རུང་དེ་ཡོད་དར་ས་ཞིག་དོ། དེ་ལ་དར་ད་ང་། ད་གིན་བཙོང་ཐུབ་དུས་དེ་ཏིས་ཅིག་ཁྱིམ་ཚང་ཞིག་བྱེད་དོ། ཤུ་བེ་ཊར་བེ་ཊར། བཙོང་འདི། ད་གིན་ཉོ་དུས་ཁོ་རང་ནས་འདིར་ཞིག་སྟེ་ཅིག་སྐྱེ་འགྲོ་དོ། ཕ་གི་ཞུ་གུ་འདི་བྱས་ད། ག་ལེ་དཀྲུག་འོ་བསམ་སོང་། ད་གཡུག་ཤོག་ཤོག་ར། ཡག་འགྲོ་ཤི་ད་ནོ་ད་ནི་ཡག་འགྲོ་ཤི། པ་དང་མཉམ་དུ་འགྲིག་ཤི། དེ་འདྲ་ཉོ་ཡ་ཡོད་ད་སི་ཁུན་ལ། ཁོང་ཨེ་འདྲ་སྐྱེས་ན་རོ་ཨ་ནི་ཟ་གི་མེད་དོ་ཡ་ཞིག་དོ། ཞོག་ཁོག་དང་དེ་ཚོ་ཨེ་འདྲ་སྐྱེས་ན་ཟ་རྒྱུ་མ་རེད་ལབ་དོ། ཨེ་འདྲ་རེད་ཤག་ད་ངེད་ཀྱིས་ངས་འདི་ཀྲུང་མར་བཏུབ་ན་གང་བྱེད་དོ། ཡིན་རྒྱུ་ད་ང་འདི་ལ་དགའ་ཡོད་འདི་ལས། འདི་ལས་འདི་ལ་དགའ་ཡོད། ངས་སྐད་ཆ་མང་པོ་བཤད་ར་ཊའིམ་འདི་ལྟ་གི་ལྟ་གི་བྱེད་ད། ནམ་རྒྱུན་ཡིན་ན་ང་10་པ་ལ་ཀོ་ཧྥེ་འཐུང་གི་ཡོད་ར། ད་ནི་ཀོ་ཧྥེ་རག་ས་མ་རེད་10་པ་ལ། ཨ་རེ། ནི་ཀོ་ཧྥེ་ད། फिर थोड़ा सा ཚྭ་डालेंगे། ཚྭ་ཆེན་པོ་རེད་ཡ་མིང་མེད། ནི་སྐམ་པ་དུག་ལོག་བཞག་ཡིན། འབྲས་དེ་ཚ་འགྲོ་འདུག་ཨ་ནི་ངེད་ཀྱི་ད་ལྟ་ཁ་ལག་ལ་ཚྭ་ཞེ་དྲག་ཡོད་མ་རེད། སྨན་སྣ་ཞེ་དྲག་ཡོད་མ་རེད། ལའིཊ་རེད། འདི་ཚར་བ། ཨ་ནི་ང་ཚལ་འདི་བརྔོས། ཚར་རེད། དེ་གའི་པར་དུག་སོ་ཅིག་བརྒྱབ། ཀོ་ཧྥེ་ཅིག་བཏུང་དང་ཨིན་ཇི་མོ་ཡོད་རེད། གནམ་གཤིས་འདིར་ཤ་སི་ཨ། ད་རིང་གཞི་ནས་ཏོག་ཙམ་འདྲ་ཏོག་ཙམ། ཚང་མ་འདི་ལ་ཞོ་མི་ཤི་ལྟ་འོ། ངས་སྦྱར་ན་ག་ཡོད་མར་ཁོ་རང་གོ་ཡོང་གི་རེད། ཕྱི་ལོགས་གནམ་གཤིས་ལྟ་ལོ། ཁོང་ཁོ་འུ་ཐུག་ཕར་རྒྱག་གི་ཤི། ད་རིང་འདི་ཡང་ཞིམ་མདོག་ཁ་པོ་ཞིམ་པོ་ཞིམ་པོ་ཆགས་ཡ་རེད་ཞེས་ངས་ཧ་གོ་འདུག་འདི་ལ་ཅིག་དཀྲུག་དཀྲུག་བཏང་ཤུ་རེ་འགར་ཁོ་ཚ་བོ་ཞེ་པོ་ཆགས་ཤག་ཨ་ནི་འདི་ཅིག་དངོས་པོ་ར་པེར་ཀེར་ད་ཚོ་ཚོ། ངེད་ཀྱི་སི་པི་ནཆ་དེ་ཅིག་བླུག་དགོས་ར། སྣུམ་ཏོག་ཙམ་ཅིག་བླུག་ཡིན་གྱི་པ། སྣུམ་ཏོག་ཙམ་ཅིག་བླུག་ཡོད་རེད། ཤ་ཞོ་ཁ་ཚ་ཚ་ཚ་ལ་ཁ། ངེད་ཀྱི་དེ་ཚལ་ལ། དེ་ནང་རྟག་པར་ཨུ་ཚུགས་རྒྱག་མི་རང་བར་བྱེད་ཀྱི་ཡོད། ཁ་ཆེ་ལ་ར་ཚལ་ལ་ཆེན་པོ་ཆོ་ཡོད་མ་རེད། དེ་གཞུག་གུ་ལ་དེ་བརྔོས་ཚར་བ་ཡ་ཡོད་ཉུང་ཉུང་མ་ཞིག་མི་འདུག་ཡ་ཡེ་འགྲོ་འདུག་ངས་དེ་བ་ལ་ཨུ་ཚུགས་རྒྱག་མི་རང་བར་བཟོ་གི་ཡོད། ངའི་སྤི་ནཆ། ད་བྱ་ཤ་ཚ་འགྲོ་འདུག་འདྲེས་ཚ་སོ། བྱ་ཤ་ཚ་མེ་སེམས་བྱ་ན་འགྲིག་ཤག་ཚ་ཏིས་ཏིས་འདྲ་རེད་ཤག་ད་ལྟ་ནས་ལ་ལེན་གི། ནི་འདི་བུ་ལ་བཙོང་སྐམ་པོ་ཏིས་རྒྱག་ར། མིག་རོ་བཙོང་སྐམ་པོ་དེ་ཞིམ་པོ་འདུག་ཁྱོད་ར་ད་ལེན་གི། ན་ང་གྲོ་མ་རེ་རྒྱ་ཡ་མེད་འདི་ཞ་ཡིན་པ་བསམ་ཐུབ། དེ་ནས་སྲིད་ཀྱི་པའུ་ཌར་འདི་ནས་ཏེས་འགྲོ། Smells good. ད་སྤི་ནཆ་དེ་ངེད་ཀྱི་སྐར་མ་5་འདྲ་བཞག་ཡིན་པ་ཚ་ཤ། ཁ་ལག་ཚ་འདུག་ལྟོ་སྣོད་འདི་གའི་ཅིག་སྤྲོད་ཀྱི་རོགས་ཚ་ཤ། འདི་ཉིན་གུང་ལས་ད་ལྟ་ཞིམ་པ་འདུག་ལེ། ཨ་མ་མ། འོ་དེ། དུས་ཤིག་ནི་ལག་པས་ཟ་ར་ཞིག་ཡིན། Tasty, tasty. ཁ་ལག་སྔ་པོ་ཟ་དགོས་ར། ཆུ་ཚོད་5་པ། མི་ཁ་ཤས་ཆུ་ཚོད་5་པ་ལ་ཏོག་ཙམ་ཟ་དགོས་ཀྱི། ཏོག་ཙམ། ཁ་ཤས་འདི་བྱེད་དགོས་རེད། ཕི་ཡ་རི་འདྲ་པོ།